ཧའི་ཚང་མ་ལོ། ཚང་མ་ལོ། Welcome back to my channel. ཨ་ནི་གལ་སྲིད་གསར་པ་འདྲ་བྱས་ན། Welcome to my channel. ཨ་ནི་ངའི་མིང་ལ་ནོར་སྒྲོན་ལབ་ཡོད། ཨ་ནི། So today I thought of making a new video, which is like ང་birthday ལ་ཨ་ནི་gift ག་ག་རག་སོང་ལབ་ནས་སྟོན་དགོས་བསམ་སོང་། ཁ་ཅིག་ན་ད་ང་གཉིས་ལ་video ཅིག་གཞན་པ་ཅིག་བླུག་ཡ་ད་བླུག་ཡ་ཡིན་ད་ར་ཡ། བླུག་ཡོད་ད། ད་ངས་འདི་རྗེས་ལ་བླུག་ར། Birthday ལ་ང་ཚོ་ཕྱི་ལོགས་འཆམ་ག་འགྲོ་འགྲོ་ཡིན་ད་ར། འཆམ་ག་ལབ་ནས་ད་ང་sponsor འགྲོ་མ་རེད་ད། Like ང་ཚོ་ད་ཤེས་ར་སྟབས་བསྟུན་ནས་འགྲོ་རྒྱུ་འགྲོ་ར། ཨ་ནི་ལས་བྱེད་ཚོ་མཉམ་འཆམ་ག་འགྲོ་རྒྱུ་འགྲོ་རྒྱུ་རེད། འཆམ་ག་འགྲོ་རྒྱུ་རེད་ཤག་ད་video འདི་རྗེས་ལ་བླུག་ཡ་ཡིན། ཨ་ནི་ད་ལྟ་འདི་ང་ག་རེ་gift ག་ག་རག་ཡ་མེད་སྟོན་ཡ་ཡིན་ར་ཡ། མང་ཆེ་ཚང་མ་ཡོད་ཡ་ང་ལ། ག་རེ་ང་རང་མ་གཞི་པ་ཕ་མ་བྱས། ང་རང་མ་གཞི་སྤུན་ཀྱག་ལོག་ར། ང་ཚོའི་པེ་ཤ་སྤྲད་སོང་། ཡིན་ནའི་ང་རང་ཆེད་དུ་birthday gift ག་ཉོས་ཡིན་པ། ཨ་ནི་ང་གྲོགས་མོ་ཚོས་ག་རེ་སྤྲད་ཡིན་པ་ང་ཁྱེད་ཚོར་སྟོན་གྱི་ཐོག་སོང་། So དང་པོ་ཉིད་ལ་ང་རང་ག་ཉོས་ཡིན་པ་བརྗོད་མ་ར་སྟོན་དགོས་ར་ཡ། ཁ་ཅིག་ན་ང་དེ་རིང་ལ་package འདི་རག་སོང་། This is it. འདི་ཅ་ལག་འདི་Macron ནས་རེད། འདི་ཁོ་རང་skin care རེད་ར་ཚང་མ། འདི་ཁོ་རང་ལ་ཡ་སྒོར་མོ་4000 མ་ཟིན་སོང་། Oh my god. ང་ད་ལྟ་བར་དུ་skin care འདི་ཡག་པོ་འདི་གི་མི་འདུག་ཡ། Invest བྱེད་མྱོང་འགྲོ་མེད་ཡོང་ཡ། ཨ་ནི་འདི་ཚང་མ་recommend བྱེད་མཁན་ནོར་སྒྲོན་རེད་ཟེར་ངས་གྲོགས་མོ་ཡོད་ར། Thank you so much. ཨ་ནི་ད་འདི་ཚོ་ང་ཡག་པོ་ཆགས་པའི་རེ་བ་ཡོད། ཁ་ཅིག་ན་ང་skin འདི་pores འགྲོ་དང་damage འགྲོ་དང་ག་མེད་ད་ར། ཡིན་ནའི་ངའི་skin ཡོད་འདི་ཡོད་རེད། Dry འགྲོ་ཡོད་རེད་ཡ། ངའི་མོ་ལ་ཡིན་པ་ང་ཏིས་ཅིག་གདོང་པ་glow བྱུག་དུས་ལ་ཡིན་པ། མོ་འདི་ཚོ་recommend བྱས་སོང་། ཨ་ནི་ང་རང་འཛིན་ངེས་ཡིན། ཨ་ནི་འདི་འགྲོ་རྒྱུ་ད། ད་རིང་ང་རེས་ལ་ཡ་ཨ་འདི་ད། ཅ་ལག་མང་ད། དེ་ནང་ལ་first thing is the face wash. ཨ་ནི་face wash རྫོགས་འགྲོ་ཡོད་ར། ཏག་ཏག་འདི་face wash དེ་ལིས། ཁ་སང་ནས་འདི་ཉི་མ་ཏ་རིག་1་ལ་ང་ཡིན། ད་རིང་ཏ་རིག་15་རེད། ཏ་རིག་15་15་རེད་འོང་། ད་ལྟ་བར་དུ་སླེབས་མ་སོང་། ཁ་སང་processing སྟོན་དུ་ཡོད་ར། གལ་སྲིད་ཡང་ཁྱོད་ཚོ་Macron ནས་ཅ་ལག་ང་ཅ་ལག་མ་ལེན་ན། ཨ་ནི་ཁྱོད་ཚོ་ལམ་སང་ཁོང་ཚོ་ག་ཅིག་helpline ག་ཅིག་mail ID ཞིག་འདུག་འདི་ལ་mail བཏང་ར། ཨ་ནི་ངའི་order ID འདི་འདི་རེད། ང་ཅ་ལག་ད་འདི་processing ག་འདི་ཤ་ལ་ཁོང་ཚོ་mail བཏང་ན་ལམ་སང་order ship བྱེད་དུ་ར། ང་ད་ཡོད་མང་འགྲོ་ས་ང་ཨེ་འདྲ་སྒོར་སྒོར་རེད་བསམ། ཁ་ཅིག་ནས་Macron ལས་དེ་རྒྱ་གར་ལུང་པ་ཁོ་རང་ག་ཅིག་ཡིན་ས་མ་རེད། ཕལ་ཆེར་དེ་ཞིག་international དུ་ཡིན་ས་ད་ཡ། ང་ཡག་པོ་ཧང་མེད། ཨ་ནི་འོ་དེ་ངས་ཨེ་འདྲ་སྒོར་སྒོར་རེད་བསམ་ས་ཡ། ཨ་ནི་དེ་ལཱསི་ལ་ཁོང་ཚོས་ཀྱི་ship མ་བྱིན་བཞག་བཞག་འདུག་ཨ་ནི་mail བཏང་བ་ད་ལམ་སང་ཁོང་ཚོས་ship བྱས་སོང་། ཨ་ནི་sorry ང་ད་རང་ང་ལྷག་དཀར་སྒོར་གཞས་འདི་ཡིན་པ་ཡོད་དེ་ཞིག་སྔོན་མ་ཚོགས་དུས་འགྲོ་མི་འདུག་ང་མགྱོགས་མགྱོགས་video བཟོ་དགོས་བསམ་ས་ཡ། ཨ་ནི་ང་ཅ་ལག་video བཟོ་ཡ་ཡང་ཉོབ་ཀྱི་འདུག་ཡ། ང་ད་མུ་མཐུད་ཡོད་ལེ་དེ་ཞིག་video བཟོ་ཡ། ཨ་ནི་ང་མགྱོགས་མགྱོགས་བཟོ་སོང་། ཁ་ཡང་ཅ་ལག་ཚང་བེད་སྤྱོད་བྱས་ཡིན་པ། The first thing is this one. འདི་ཡི་ཅིག་company Anua འགྲོ་བཞིན་ཟེར། Heartleaf Pore Deep Cleansing Foam། མོ་གིས་འདི་ཡག་པོ་འདུག་ལབ་ས་ཡ། ད་ང་ལ་pore བཟོ་དེ་ཡོད་མ་རེད་ནི་འདི་face wash འདི་ཡག་པོ་འདུག་ལབ་ནས་ང་ལ་recommend བྱས་སོང་། ཨ་ནི་འདི་ངའི་ཡིན། ངའི་གོང་ག་ཚོད་ག་ཚོད་ལོ་རག་ཡིན་མིན་ངས་སྟོན། ཁ་ཅིག་ལ་ན་festive ག་ཅིག་sale འགྲོ་འགྲོ་དེ་ཤག་ག་རེ་གི་sale ཡིན་མིན་ད་ང་ཧང་མ་སོང་། ཅིག་ག་ང་first user ར། ང་sale ཡག་པོ་འགྲོ། Like off ཡག་པོ་འགྲོ་རག་སོང་། དང་པོ་face wash དེ་འདི་ཉོས་ཡིན། ཨ་ནི་ད་ང་step ཡག་པོ་ཤེས་ཀྱི་མེད་ད་ལོ། ཨ་ནི་ད་ལྟ་མོ་འགྲོ་དེ། མོ་ཡོད་step ཚང་མ་ང་ལ་བྲིས་ར་ཡ། ཨ་ནི་WhatsApp ལ་བཏང་ཤག་ཨ་ནི་འདི་save བྱས་ཤག་ཡིན་པ། རྗེས་ལ་དོ་འདི་ལ་བལྟས་ཏེ་ཡང་step wise ཞུ་ཡ། And the second thing is འདི་ཚོ་ད་ཉི་མ་དར་ཚར་ད་ར་ཡ། ད་ང་ད་ཤི་ན་ང་ཉོས་ཡོད། ག་ལེ་རེད་Corex ལ་ཡ། Snail mucin ག་ཅིག་essence རེད། ཨ་ནི་དེང་སང་ཨ་འདི་snail ག་ཅིག་essence རོ་དེ་དར་འདི་དོ། ཉག་ཉག་འགྲོ་ཤི་དོ། འོ་འདི་ང་ཉོས་ཡིན། Oh my god འདི་ཚོ་packaging། འོ་འདི་ཉོས་ཡིན་པ། འདི་ཚོ་ད་ཧ་གོ་ཡོད་ཀྱི་ད། འདི་ཚོ་བྱུས་ཡོད་ཀྱི་རེད། ཚོ་མང་ཆེ་ད་ང་ད་first time བྱུས་ཡོད། འདི་ད་snail mucin རེད། འོ་འདི་བྱས། ཨ་ནི་གསུམ་པ་དེ་ལ་toner རེད། Toner ཧན་ཅིག་ཁ་པིན་ལྟ་ཡིན་པ་ག་རེ་རོ། འདི་པི་company ལ་ག་རེ། Propolis ག་རེ། Synergy toner ས། I don't know. འཛའ་མོས་recommend བྱེད་དགོས་ད་ལོ། མོ་གི་skin ཡོད་དེ་ཡོད་ག་རེ་glow ཡོད་ཡོད་ཡོད་ཡ་ཡོད་ཡོད་ཀྱི་ཨན་ཤམ་ད་དཀར་པོ་རེད་མོ་ཅི། ཨ་ནི་མོ་recommend བྱེད་ད་ལེན་པ། ཁོ་ཚོ་ག་རེ་ན་skin care དོ་སྣང་ཡོད་ཡོད་རེད་ཡ། ང་ཨ་ནི་skin care འགྲོ་དོ་སྣང་མེད། ང་མང་ཆེ་makeup འགྲོ་དུས་ཡ། འོ་འདི་བྱས་ནི། འདི་རེད་toner ཨིན་འགྲོ་གི་འདུག་ད་ཚང་མ་follow ཡག་པོ་བྱས་ཡིན་ད། ག་རེ་ན་ཡོད་པེ་ཤ་མང་པོ་སྤྲད་ཡིན་ན་ཡ། དེ་ཡག་པོ་བྱས་ཡིན། ཨ་ནི་ང་རྗེས་མ་video ནང་ལ་དེ་ཡང་ཨིན་འགྲོ་རེད་ཡ་ལི་ད་ལ་ཡ་ཅ། Just kidding. ཨ་ནི་next དེ་ལ་ཨ་ནི་འདི་ཨིན་འདི་རེད་ཤག་འདི་cream རེད་ཤག་ཡ། ཉིན་གུང་དགོང་དག་ག་དུས་ཞུན་འདི་ཡོད་ཟེར། མོ་ང་ལ་ག་རེ་recommend བྱས་སོང་། དགོང་དག་བྱུས་ལ་ཡིན་ན་ཨ་འདྲ་འགྲོ་ཅིག་recommend བྱས་སོང་། མོ་ང་recommend ཅིག་བྱས་སོང་། ང་དྲན་པ་བརྗེད་ཤག་མོ་ཡི་step wise བསྐུར་ཡོད་ལ། འོ་འདི་ཏེག་ཏེག་བྱས་རེད། འདི་བས་ཡ་snail mucin གི་ཅིག་cream རེད་ཤག་འདི་ད་moisturizer cream འགྲོ་ཡིན་ཟེར། འོ་འདི་བྱས་ར། ཨ་ནི་འདི་last འདི་ག་རེ་ལབ་ན་mask རེད། Face mask འདི་ང་ཚོ་ནམ་རྒྱུན་ཡོད་mask བྱུས། ཨ་ནི་ཏིས་བྱ་dry བྱས། ཨ་ནི་རྗེས་ལ་གདོང་པ་བཀྲུས་བྱ། འདི་ཡིན་འདི་ད་pore mask རེད་ཤག་ཡ། ང་འདི་ མོ་ཡི་འདི་ཉོས་ན་ཡག་པོ་རེད་ལ་ས། ཨ་ནི་འདི་ཉོས་ཡིན་འདི་འདི་ཡ། ཨ་ནི་པིང་ཀ་ལར་ཡིན་ཇུ། Oh my god. འདི་རེད་ཡ་ཡ། ང་མ་སི་ཀི་བྱུག་ནི་མོ་ཡི་མ་སི་ཀི་ཡིན་གཅིག་མིན་གཅིག་བྱུག་མ་རེད་ལ་ཟིན་ནི། ང་མཚམས་མཚམས་like once in a week འགྲོ་ང་ཨེ་འདྲ་མཚམས་མཚམས་འདྲ་ཆི་སུ་ཨེ་འདྲ་སི་ཀིན་ཀེར་འདྲ་ཆི་ར་སྐྱིད་འགྲོ་ད། འོ་འདི་རང་ཡིན། Oh my god. འདི་མ་ཐུན་ཤི་འདི་ཡང་བྱུག་དུས་སྐོར་དེ་ཡང་བྱུག་དུས་མེད་ད་དཀའ་ལས་ཡོད་ཧྲ་རྒྱ། འདི་རྫོགས་སོང་ཡ། འདི་ཚང་མ་ང་རང་ང་ཅི་སི་ཀིན་ཀེར་ཉོ་རྒྱུ། ད་ཡ་ནོར་ཏོན་གྱིས་ང་ལ་ག་རེ་གིཕ་ཊི་སྤྲད་ལབ་ན། ཨ་ནི་མོ་རང་སི་ཀིན་ཀེར་ག་ཅི་ཀུན་རེད། ཨ་ནི་འོ་འདི་ཅི་ང་ལ་འདི་སྤྲད། ག་རེ། འདི་རེད། Ground Rice and Honey Glow Mask། ད་མོ་འདི་ང་འདི་ང་ཚ་ཡོད་ཅེ་ལ་མོ་ང་ལ་འདི་ཡག་པོ་འདུག་ལབ་ནི་རི་ཀོ་མེན་ཌི་བྱས་སོང་ཡ། འདི་ཡ་ད་ཡག་པོ་འདུག་ལབ་ཡི་འདུག་ལབ་ནི་ཡོད་ཡ། མོ་འོན་ཏེ་ལྟ་སྐོར་ལ་ས་མོ་འོན་ཏེ་དོ་སྣང་ཡོད་ཡ། Beauty of Joseon ག་ཅི་རེད་ད། ཨ་ནི་འདི་གློ་བྱས་ལ་ཡག་པོ་ཡོད་ལབ་ཡི་འདུག་ལབ་ཤག་ཡ། ཨ་ནི་མོ་ཨ་ཅེ་ལ་ད་ཅི་གིཕ་ཊི་སྤྲད་ཤག་ཨ་ད་ང་མ་སི་ཀི་གཉིས་ཉོས་འདུག་ཡ། གཉིས་ཀ་བྱུག་བྱུག་བྱས་ཡིན་པ། འདི་ཐེངས་མ་གཅིག་བེད་སྤྱོད་བྱས་ཚེ་ལས་འགྲོ་ཅི་འདུག་དེ་འདྲ་བྱུག་ད། དྲི་མ་ད་ཡོད་ཡ། ཁ་ལ་སྐྱུག་པིག་པིག་འགྲོ་དྲི་མ་ཁ་གི། དྲི་མ་གཅིག་འདུག་ཡང་དྲི་མ་ཞིམ་པོ་འགྲོ་འདུག་མི་འདུག་ད་ལོ། འདི་མཉམ་དུ་འདི་འགྲོ་ཞིག་རེད། ཨ་འགྲོ་ཕྱིན་ཆུ་ཡ་རེད། ཨ་ནི་ཡང་འཛེམ་སོང་ད། ཨ་ནི་ཚང་མ་འདི་མོ་ཡི་སྟེར་རྒྱུ་རེད། Thank you, Norton. ཨ་ནི་the next thing is I will show you. ཁྱེད་རང་གིས་ང་ལ་ག་རེ་སྤྲད་ལ། འདི་སྤྲད་སོང་། ཏན་ཏ་ར་ར། མོ་ཡི་H&M ནས་བེག་ང་ཞེ་ར་ཡ། ཁ་སང་ང་བེག་འབྱོར་ས། བེག་འདི་སླེབས་སོང་། Thank you so much. ཨ་ནི་བེག་འདི་གལ་སྲིད་ཁྱོད་ཚོ་ཡང་H&M ནས་ཉོས་ཡ་ན་བེག་འདི་འདྲ་འགྲོ་ཞིག་འདུག་ནང་ལོགས་ལ་འདི་མི་འདུག་ལ་ཡང་པར་ཊི་ཤན་འགྲོ་ཡ། འདི་ཁག་པོ་ཅིག་མི་འདུག་འདི་just like ཧུག་གཅིག་པོ་ཅིག་འདུག་ར། འདི་རུ་ལོག་བྱས་ཤི་ད་འོ་འདི། ང་དེང་སང་ལས་ཀ་འགྲོ་དུས་འདི་can do use. ཨ་ནི་ངའི་ཕའིལ་འདི་ཞིང་ཚོགས་རུ་མཐོང་གི་འདུག་དགོངས་དག I'm so sorry. སྒོར་མོ་10 སྒོར་མོ་20 ཀྱི་ཕའིལ་ར་འགྲོ་ཁ་མེད་འདི། པ་ཊན་རྒྱག་ར་ཡ་དེ་མི་འདུག་ཡ། ཨ་ནི་འོ་འདི་རེད། ཨ་ནི་འདི་ནི་ནི། Okay, the last thing is ta-da-da. ཨ་ཅེ་ང་རྔན་པ་འདི་སྤྲད་སོང་། Thank you so much, ཨ་ཅེ་དེན། It means a lot. འདི་སྤྲད་སོང་། ཨ་ཅེ་རྔན་པ་ག་རེ་དགོས་ལབ་སོང་ཡ། བར་ཐི་ཌེ་ཝིཤ་ཞུ་དུས། རྔན་པ་བསམ་བློ་ཡང་བཏང་ཡིན་ར་ཡ། བསམ་བློ་ང་ལ་དགོས་ཡ་གི་གཅིག་མ་ཞིག་མི་འདུག་ཡ། ཨ་ནི་ང་ཅིག་ཨེར་པོཌ་སི་ཉི་མ་གཅིག་ང་རང་ཨེར་པོཌ་སི་དངོས་གནས་ཉོ་རྒྱུ་བྱོས་ར། འོ་འདི་ཡ་གཅིག་བརླག་ཚར་གསང་སྤྱོད་འཛག་སོང་ར་ཡ། ནི་ཁ་སང་རི་སེན་ཊི་ལི་ང་མང་ཞིག་པཱ་ལགས་ཅིག་བེད་སྤྱོད་བྱས་ཨེར་པོཌ་སི་ཡ། ཡིན་ནའི་ཨེར་པོཌ་སི་གཉིས་ཀ་མཉམ་དུ་གྱོན་ར། གཅིག་བེ་ཊི་རི་ཡོད་མགྱོགས་པོ་འཛུལ། སྐར་མ་5་ནང་བེ་ཊི་རི་འཛུལ། ཨ་འདི་ད་ཨེར་པོཌ་སི་ཅིག་དགོས་འདུག་ལབ་ཡིན་པ་ཨ་ཅག་ལགས། ཨ་ནི་ཨ་ཅག་ལགས་ཀྱིས་ཨེར་པོཌ་སི་ཉོས་སོང་། ཏན་ཏ་ར་ར། This is the AirPods, the latest version, the AirPods 4, but it's not the Pro version. The Pro version དེ་མ་རེད། དེ noise cancellation བེད་མ་རེད། Just a normal AirPods ཡིན་ནའི་ཝར་ཤན་གསར་ཤོས་དེ་རེད་ཡ། ཨ་ནི་འདི་ག་རེ་གོང་བྱས། ཨ་ནི་ག་རེ་ང་ཚོ་ཆེད་དུ་ཏག་ཏག་འདུག་ག་ཅི་ན་noise cancellation འདུག་ང་ཚོ་ཞུ་ཨ་ནི་ལས་ཀ་གལ་ཆེན་པོ་ཆེད་དུ་ང་ཚོ་ཨེར་པོཌ་སི་བེད་སྤྱོད་བྱེད་ཀྱི་མ་རེད། ང་ཚོ་just like music ཉན་ད་ཨ་ནི་ད་ཨ་ནི་ཡ་མ་ཨ་ནི་མི་དཀྱིལ་མ་ཡོད་དུས་ལྟད་མོ་ལྟ་ཡ་རོ་ཨ་ནི་ཆེད་དུ་ཉན་གྱི་ར་ཡ། ཨ་ནི་noise cancellation བེད་ང་གལ་ཆེན་པོ་མཐོང་མ་སོང་། ཨ་ཅག་བེད་ནི་noise cancellation ཡོང་མ་རེད་ལབ་ས། ང་བིན་ཏག་ཏག་རེད་སེམས་འདི་ལ་སྟོང་ཕྲག་ག་ཚོད་རེད། སྟོང་ཕྲག་13་རུ་ཤི་སྤྲད་ཡིན། ཨ་ནི་གལ་སྲིད་ཁྱོད་ཚོ་ཉོ་ཡ་ཡིན་ན་ཨ་འདྲ་འདྲ་བོ་ཅིག་འདུག་ཨ་ནི་འདི་ནང་ལོགས་འདི་ཡོད་ངས་མ་སྟོན་ཚར་ཡིན། ད་ང་ཡོད་ཀ་བར་ཉོ་ཡ་རག་མ་སོང་། This is it. ཨ་འདྲ་འདྲ་བོ་ཅིག་ཡོད་དེ། ཉི་མ་ཡིན་ན་ང་ཚོ་འདི་ལ་བ་ཊན་ཡོད། འདི་ལ་བ་ཊན་འདི་ལ་འདི་ཨེ་འདྲ་ཞིག་འདི་ལ་ཡོད། ཨེ་འདྲ་ཞིག་གཉིས་ཤོད། དེ་འདི་བིང་བིང་ཞིག་ད། ཨ་ནི་ཨ་ནི་ཞིག་ནི་ཌི་ཝའི་སི་སྟོན་གྱི་འདུག་ཨ་ནི་ཇི་མོ་འདུག་ཨ་འདི་བཟོ་ལྟ་བེ་ནི་ཡ་དེ་ལོག་ག་འགྲོ་འབྱོར། ཡ། ཨེ་འདྲ་ཞིག་ད། ཨ་འདྲ་འགྲོ་གི་འདུག་ཨ་འདི་ཨ་ཅག་གི་རྔན་པ་སྤྲད་སོང་། ཨ་ནི་པིང་ཡན་ཛོ་ང་ལ་པེ་ཤ་སྤྲད་ལ་ས། Thank you so much. ཨ་ནི་ཆོས་འཛོམས་ཀྱིས་ང་ལ་བར་ཐི་ཌེ་ཀེག་ཉོས་ཤག་ཨ་ནི་ང་རང་པར་དེ་བཞག་གོ་བར་ཐི་ཌེ་ཀེག་གཏུབ་ཡོད་ཅེ་ར། ཀེག་སྙིང་རྗེ་མོ་ཡོད་ཟེར་ཀ་སི་ཊ་མའི་སི་བྱས། Last year གི་བར་ཐི་ཌེ་གི་ཀེག་ཅེ་ར། འོ་འདི་ད་འདྲ་བོ་འགྲོ་རེད། ཁ་ན་ན་like full plain དཀར་པོ་བྱས། འདི་ག་ལ་ཧར་ཊི་དམར་པོ་ཡོད་རྒྱུ་ཅེ་ར། འདྲ་བོ་འགྲོ་རང་ཟེར་ཤག Thank you so much ཆོས་འཛོམས། ཨ་ནི་དགའ་བོ་དཔེ་བྱུང་སོང་། ཨ་ནི་ད་ད་ག་རང་རེད། ཅ་ལག་ག་རེ་རག་རྒྱུ་ཅེ་ར། ཨ་ནི་ད་འདོད་ང་ཡ་ཅ་ལག་གཞན་པ་འདི་ཁ་ཤས་ཤིག་ཉོས་ཡིན་ད་ར། ད་འོ་འདི་ད་རྗེས་ལ་ཡང་བི་ཌི་ཡོ་ལོག་བཟོ་ཡོང་། ཨ་ཡི་ག་ཅ་ལག་ཁ་ཤས་ཤིག་ང་ཡོད། I'm so excited. ཁ་ཅིག་ན་ན་ཧ་མ་ང་འོ་འདི་ཡོད་ཉི་མ་ཉོ་ཉོ་འགྲོ་འདུག་ཤོག་ཨ་ནི་ཁ་སང་བར་ཐི་ཌེ་ལ་པེ་ཤ་འགྲོ་སྤྲད་ས་ར་ཡ། ཨ་ནི་ང་རང་ཅ་ལག་ཡོད་ནང་ང་རང་འདི་རུམ་འདི་ལ་ཡོད་ཅ་ལག་ཅིག་ཉོ་དགོས་འགྲོ་བསམ་ནས་ཡོང་ཡ། ཅ་ལག་ད་སྙིང་རྗེ་མོ་བཟོ་ཡ་ཞིག་ཅ་ལག་ཡོད། ངས་འོ་འདི་ཁྱེད་ཚོ་ག་རེ་ག་རེ་ཉོས་མིན་ཅེ་ལ་ཨ་ཡི་ཀྱ་སྟོན་ཡོད། ཨ་ཡི་ཀྱ་གི་ཌི་ལི་ཝར་ད་ཅིན་ད་ཏ་རིག་20་ནང་བྱས་ཡོད་ཟེར་ཌི་ལི་ཝར། འོ་འདི་ངས་བི་ཌི་ཡོ་གཞན་པ་ཅིག་བཟོས་སྟོན་དགོས། ནི་འོ་འདི་ང་རང་རེད། ཨ་ནི་མཉམ་དུ་ལ་ཡོང་ཡ་ཁྱེད་ཚོ་ལ་ ངས་འདི་ཆོ་ག་རེ་book recommendation ཆོ། གལ་སྲིད་ཁྱེད་ཚོ་དེབ་ཀློག་མཁན་འདྲ་ཞིག་ན་ར། ཡིན་ནའི་ང་ཡོ་དེབ་མང་པོ་ཀློག་མཁན་མེད། I'm not a book person, book lover. ང་དེབ་མང་པོ་ཀློག་མཁན་ག་རེ་གོ་ཅི་མ་རེད། ང་ཡོ་ཡ་ནམ་རྒྱུན་དེབ་ཀློག་ཡ་དགའ་བོ་མེད། ཡིན་ནའི་པས་ཡོ་ཡ་མཚམས་མཚམས་ང་ལ་མུ་ཅིག་སླེབས་འདུག་ཡོ། Like, I really want to read story books, like fiction. ཚོ་འདི་ཡོ་ཡང་དངོས་གནས་མིན་རྒྱུ་རྫུན་མ་ཡང་སྒྲུང་བྲིས་ཡོད་རེད་ཡོ། ཨ་འདི་རུ་ཀློག་མཁན་ཡོད་བྲིས་འདུག་ཡོ། ཁ་ཅིག་ན་མཚམས་མཚམས་like I got like a very ག་ལ་བར་ད་free time ཡོད་མང་པོ་རག་ཡི་ཐུང་ང་ལ་ཡོ། Free time མང་པོ་རག་རག་ནི་མང་ཨ་ནི་དེ་དེ་ན་overthink ཡོད་ཆ་ཡི་དོ། ཨ་ནི་འོ་འདི་བྱས་ནི་འདི་ཡོ་ཡ་coping mechanism དེ་དེ་དེབ་ཀློག་ཡ་ཅིག་དོ། དེབ་ཀློག་ན་ཡག་ཤོས་ར་ཡ། ཨ་ནི་འོ་འདི་ང་ཡ་recently དེབ་མང་པོ་དཔེ་ཉོས། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཉོས་ཡོ། དེ་ནི་ད་ལྟ་གཉིས་གཅིག་གཉིས་ཀློག་ཚར་ཡིན། ཨ་ནི་གཉིས་པ་དེ་ཡ་ད་ཚར་འགྲོ་འགྲོ་རྒྱུ་ཡ། ཨ་ནི་ཡིན་ནའི་ངས་ཁྱོད་ཚོ་ལ་recommend བྱེད་གོ། And this is very famous book. It is a national bestseller. It's worth it. གལ་སྲིད་ཁྱོད་ཚོ་ཉོ་ཡ་རོ་ཞིག་ན། I bought it from Amazon. Amazon ནས་ཉོས་ཡིན། But it's not the best quality. ངའི་quality ཡག་ཤོས་རོ་འདི་ད་མ་རེད་ཡོ་ཡ། ཁ་ཤས་ཁ་ཤས་ལ་ད་ངས་ཡི་གེ་འགྲོ་བྲིས་ད། དེ་quality ཡག་ཤོས་རོ་དེ་མ་རེད། ཡིན་ནའི་གོང་ལ་དཔེ་འགྲིག་ཤག་ཁ་ཤས་ལ་ང་ཚོ་one time use བྱོས་བྱས་རེད། ང་ཚོ་ཨེ་འདྲ་རོ་ད་ཡང་ནི་ཀློག་ཚར་ན་shelf ལ་འགྲིག་ཤག་རེད། ཨ་ནི་ཡང་རྗེས་ལ་དུས་ཚོད་ཡོད་རྗེས་ལ་དུས་ཚོད་རྗེས་རྗེས་ལ་ཡང་ཀློག་ར་ཡ། འདི་འགྲིག་ཤག་ཨ་ནི་འདི་དེབ་དེ་ཡག་པོ་འདུག་ཧ་ལ་འོར་ད་emotion ཚང་མ་ཡོད་དེབ་གཅིག་ནང་འདུག་ཡོ་ཡ། ད་ཁྱོད་རང་ལ་emotions feel བྱེད་དགོས་བརྗོད་མ་རེད། ངས་ཀྱི་བློ་ང་རང་ང་རང་བསམ་ཚུལ་རོ་བྲིས་ཨེ་འདྲ་རོ་བྲིས་ཡོ་ཡ། ད་ཡིན་ན་འདི་ལ་page སྟོང་པ་མང་པོ་འདུག་ཨ་ནི་རོ་བྲིས་ཡོད། དེབ་དཔེ་ཡག་པོ་འདུག་གལ་སྲིད་ཁྱེད་ཚོ་ཀློག་ཡ་ན་འདི་ཉོས། འདི་དེབ་དེ་མིང་ལ་ག་རེ་འདུག་ལ། I Don't Love You Anymore, Ritwik Sen གི་དེབ་རེད་ཤག་འདི་དེབ་དེ་ཡག་པོ་འདུག་འདི་ཡང་ད་ཡོད་Instagram ལ་འདི་འགྲོ་དེ་trending འགྲོ་འགྲོ་དེ་ཤག trending འགྲོ་ཨོ་སྟོ་ཚན་ཡོད། And the second book is this one. ད་ཚང་མ་love story འགྲོ་རེད་ལ། ཁ་ཅིག་ལ་ན་ད་ཚང་མ་སུ་སུ་སུ་ཡ་ག་ལ་ཁ་ཅིག་ལོགས་ལོགས་ག་ག་ཡི་ར། ང་འགྲོ་ཡིན་ན་ཡ་ལ་ས་fiction གོ་ཡོད། fiction ནང་love story འགྲོ་གོ་ཡོད། drama བྱས་ཨ་ནི་ག་རེ་crime འགྲོ་ཨ་ནི་ཞེ་ཞེ་གོ་མེད། ཨ་ནི་རོ་ཀློག་ན་སྙན་པོ་འདུག་ཡོ་ཡ། ཨ་ནི་ད་སོ་སོ་འདོད་པར་འདུག་ལོ། ག་རེ་ཀློག་ངེས་འཕྲོད་ན་འོ་འདི་ལོ་ན། No judgment. ཨ་ནི་འདི་དེབ་དེ་མིང་ལ་One True Love ལ་ལ་ལ། ཨ་ནི་ངས་དེ་ལ་དེ་བྲིས་ད་Taylor Jenkins. ཨ་ནི་this is the book. ད་ང་འདི་ཀློག་ཚར་ཚོད་ཡོད། ང་ཡ་ཡང་ཁྱེད་ཚོ་ཡང་ཁ་ཤས་འདི་ད་ང་ཡི་གེ་ཆེན་པོ་ཡིན་ན་གོ་ཡོད་ལས་བྱ། འོ་ནི་ང་ཡི་དེ་ནི་ཡི་གེ་ཆེན་པོ་ཡིན་དུས་ག་ཡོད། ཨ་ནི་དེ་དེ་དེ་ཡི་གེ་ཆེ་ཡ་དྲག་ཡིན་པའི་སྐད་ཆ་རེད། ང་དེབ་འདི་ཀློག་ར་ཡོད་ཀྱི་འདུག་ང་ཡ་དེབ་གཞན་པ་ཞིག་ཡོད་ད། འདི་ཚོ་ཚང་མ་ངའི་དེབ་ཉོས་སྐྱོར་དེ་ལོ། འདི་ད་འདི་བས་ཉོས་ཡིན་ད་ར། ད་འདི་ད་ཀློག་ཚར་ཡིན་ད། འདི་བས་halfway ལས་ཚར་ད། ད་ཚང་མ་ཉོས་ཡིན་ད་ར། འདི་བས་ཀློག་ཡིན་ད་ར། འདི་ད་ཨོས་མང་པོ་ཀློག་ཡིན་ད་ར་ཡ། But it's not the love story that I like. འདི་love story རེད་ཤག་ཡིན་ནའི་ཡོད་སྙན་པོ་འགྲོ་མི་འདུག་ང་ག་ཚོད་ཀློག་དེ་འདི་ག་ཀློག་འདུག་ཡ། ཡིན་ང་ཡོད་ན་འགྲོ་མ་ཁ་ཤས་ན་འདི་love story ཡོད་ཅིག་ནང་ལོགས་ལ་ཡོད། A novel love story ལ་ད་འདི་ནང་ལོགས་ལ་དེབ་ག་ཅིག་ད་སྐོར་ལ་བཞིན་love story type དུ་ཡོད་ད། Book store type དུ་ཨེ་འདྲ་རོ་ཅིག་མང་ཤོས་འཇོག་རེད་ཤག་ཨ་ནི་ང་ཞིའུ་ཞིའུ་ག་མ་སི་ཡོ། མང་པོ་ཀློག་མེད་འདི་ཤེས་ས། ཨ་ནི་ད་འདི་ངས་ཡག་པོ་བྱས་འདི་ཤག་འདི་དེབ་འདི་ད་ཁྱོད་ཚོ་གལ་སྲིད་དུས་ཚོད་སྟོང་པ་རག་ན་ཡིན་གཅིག་མིན་གཅིག་ཀློག་འདི་འདྲ་བོ་བྱས་ན་it's not a story book. འདི་ནང་ལ་ག་རེ་ལབ་ན་poem འདྲ་བོ་ད་ཨ་ནི་ད་like ད་paragraph feelings བྲིས་དགོས་འདྲ་བོ་འདི་ད་ཏག་ཏག་page ལོགས་ཀ་ལོགས་ཀ་ཨེ་འདྲ་འདྲ་བོ་རེད་ཡོ་ཡ། ཨ་ནི་ཚང་མ་related འདྲ་བོ་མ་རེད། ན་ག་རེ། གཅིག་བ་གཅིག་related འདྲ་བོ་མ་རེད། འདི་འདྲ་བོ་བྱས་ན་story རེད་ཁོ་ར་རེད་ར་ཡ། ད་འདི་ག་རེ་སྙན་པོ་འདུག Oh my god. ང་ད་ད་ལྟ་འདི་ག་སྟེ་ར་ཡ། ད་འདི་སྟོད་ཀྱི་ཡིན་ནའི་འདི་གི་story ཅིག་ཡོད་མ་རེད། ཡོད་ཡོད་སྙན་པོ་འདུག་གལ་སྲིད་ཁྱེད་ཚོ་ཀློག་སྙིང་བྲོ་ན་ཀློག་ཁ་ཤས་ན་ཡང་ཁ་ཤས་ཡང་དེབ་ག་རེ་ཀློག་ཡོད་ན་རུ་བསམ་གྱི་ར། ང་ཡིན་ནའི་དེ་ནས་འདི་བསམ་གྱི་ཡོད། ང་Pinterest ལ་བས་ལྟ་ཡི་ཡོད་ཡ། ག་རེ་love story དེབ་ག་རེ་སྙིང་རྗེ་མོ་འདུག like story ག་རེ་སྙིང་རྗེ་མོ་འདུག་རུ་ལྟ་གི་ཡོད། ཨ་ནི་འདི་ང་ཉོས་ནས་ཡོད་འགྱོད་པ་ཅན་འདུག like ང་དང་པོ་ཁོ་ར་ཡ་འདི་ཀློག་ཡིན་པ། རྒྱབ་ལོགས་འདི་ཀློག་ཡིན་ད་ར་ཡ། རྒྱབ་ལོགས་འདི་ཀློག་དུས་སེམས་པ་པོ་ར་ཡ་ཡ། ད་ཡོད་ཀློག་ངེས་བྲལ་བྱ་འོ་འདི་ཆགས་སོ། ཨ་ནི་ཁྱེད་ཚོ་པས་ནི་འདི་ཀློག་ཁ་ཤས་ཡང་online ཀློག་ངེས་པས་ཉོ་ར། ཨ་འདི་ཀློག་ཐུབ་ན་ཡག་པོ་འདུག་འདི་དེབ་སྙིང་རྗེ་མོ་འདུག་ད་བ་ད་ཡ་སྙིང་རྗེ་མོ་ད་last ལ་ག་རེ་བྱུང་གི་ན་ང་ཧང་མ་སོང་བྱས་ར། This is also the one of the famous book, The Kite Runner ལ་འདི་ང་མང་པོ་མཐོང་ས་ར་ཡ། ཡིན་ནའི་ད་ལྟ་བར་དུ་ཀློག་མེད། འོ་འདི་ག་ཁ་སང་ད་ཤེས་ར་ཉོས་ཡོད་ཡ། འདི་ཚང་མ་pack ལ་ད་འདི་སྒོར་མོ་300སྤྲད་ཡོད། འདི་སྒོར་མོ་500སྤྲད་བྲིས་ཤག་དེ་ཡང་འདི་ཚང་མ་ཚང་ས་ཡང་འདི་ཀློག་ཡིན། འདི་ཀློག་ཡིན། ཨ་ནི་འདི་ག་རེ་རེད་ན་འདི་non fiction ཡིན་ཟེར་ར། ཨ་ནི་self love སྐོར་འགྲོ་ཡིན་ཟེར། The Art of Being Alone. འདི་དེབ་དེ་བི་ནས་like འདི་སྐད་གྲགས་ཆེན་པོ་འགྲོ་ཡིན་ཟེར། Pinterest ལ་མང་པོ་སྟོན་གྱི་འདུག་ ཨ་ནི་འོ་འདི་བྱས་ནས་ང་འདི་པའི་གློག་བརྙན་འཕྲོ་སོ་འདི་ཚོ་རོ་ཡིན་ན་ཡི་གེ་ཆེན་པོ་ཆེན་པོ་རེད་ད། ཨ་ནི་གློག་བརྙན་འཕྲོ་ནས་ལའིཀ་ཀློག་ན་པའི་སྐྱིད་པོ་རོ་ཞིག་འདུག་ཡོད་ཡ། འདི་བྱས། ཨ་ནི་དེབ་གཅིག་འདི་ཉོས་ཏེ། A Man Called Ove ལབ་ཤག་ད། Ove ལབ་ནས་ཡིན་རྒྱུ་ད་ལོབ་ལབ་དེ་ཨེལ་དེ་མེད་པ་ཡིན་འགྲོ་སྐད་ཆ་རེད་རེད་ཤག་ཨ་ནི་དེབ་འདི་པའི་ནས་ཉོས་སོ། འདི་པའི་ནས་ཡིག་གཟུགས་ཡང་ཆུང་ཆུང་འདི་རེད་ཤག་གལ་སྲིད་ཡང་སྙན་པོ་ཡོད་ན་ད་ལའིཀ་ཨེ་འགྲོ་གོ་ཞིང་ཀློག་ཐུབ་ཡོད་ལ། གཞན་པ་ད་ཡང་ཀློག་ཡ་དཀའ་ལས་འདུག་ཁ་ཅིག་ན་ཡང་སོ་སོ་ག་ཅིག་ག་རེ་ཏེསི་འགྲོ་ལའིཀ་སོ་སོ་ག་ཅིག་ཀློག་ཡ་གི་འདོད་པ་ཡོད་ཀྱི་སྒྲུང་འགྲོ་མེད་ན་ཡང་མཚམས་མཚམས་འདི་ཞིག་ད་བོར་ཆ་ཡོད་ད། འོ་འདི་རེད། ཨ་ནི་ད་the most famous author Colleen Hoover ག་ཅིག་དེབ་Verity ལབ་དེ་འདི་ད་ཡོད་མང་པོ་ཐར་ཚར་རེད། ཡིན་ནའི་ང་ཀློག་རྒྱུ་ཡིན་ Verity ཡ། It Ends With Us, It Starts With Us. ཨ་ནི་ག་རེ་ག་རེ་ལོར། Reminders of Him, Regretting You རེད། Regretting You, November 9 ཨིན་ཚང་མ་ཀློག་ཚར་ཡོད། ད་དེ་ Verity ལབ་དེ་ང་ཀློག་ངེས་ཡོད་འཕྲོ་སོ། ཁ་ཅིག་ན་Colleen Hoover དེབ་གང་ཚ་སྙན་པོ་འདུག་ལབ་སི་ཊོ་རི་གང་ཚ། འོ་འདི་བྱས་ནས་ང་དེ་ཀློག་ངེས་འཕྲོ་སོ། ཨ་ནི་འོ་འདི་བྱས་ནས་ཡིན་རྒྱུ་ད་ང་དེབ་འདི་གཅིག་པོ་ཅིག་ཉོས་ཡིན་ད་ར། དེ་ཚོ་ཚང་མ་མཉམ་དུ་ཀར་ལ་འཛུལ་ཁ་ཅིག་འུར་ད། ཚང་མ་མཉམ་དུ་ཉོས་ཡིན་ན་ད་འདི་རྗེས་ལ་ཀློག་ཡིན། ད་ལྟ་ང་དེབ་གཞན་པ་ཅིག་ཀློག་དེ་ད། འདི་རྗེས་ལ་འདི་ཀློག་ཡིན། Oh my God, I'm so excited. འོ་འདི་ང་རང་འདུག་ཅི་རེད། ཨ་ནི་འདི་ཚང་མ་གོང་ཁེ་པོ་འགྲོ་ར། ཁ་ཅིག་ན་ཨེ་མ་ཛོན་ལ་ festive sale འགྲོ་དེ་ཞིག་ལ་ས། ཨ་ནི་ཁྱེད་ཀྱིས་ཁྱོད་ཚོ་ཉོ་ཉོ་འཕྲོ་ན་ཉོ་ཉོ་མགྱོགས་པོ་མགྱོགས་པོ་ཡོད་ར། ཨ་ནི་འོ་འདི་ང་རང་འགྲོ་ཅི་རེད། ཨ་ནི་བརྙན་ཐུང་ཡ། ཨ་ནི་ཁྱེད་ཚོ་ང་ལ་ཡོད་ཡ་ཡོད་ལའིཀ་སབ་སི་ཀ་རའི་བར་གསར་པ་མང་པོ་སླེབས་ཤག་ཨ་ནི་ཚང་མ་ལ་ thank you so much. ཨ་ནི་ག་རེ་གལ་སྲིད་ཨ་ནི་ཡང་དེ་ནི་སབ་སི་ཀ་རའིབ་བྱེད་རྒྱུ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གྱིས། སབ་སི་ཀ་རའི་བར་མང་པོ་དཔེ་འཕར་ཤག་ཨ་ནི་དགའ་པོ་དཔེ་བྱུང་སོང་། Thank you so much. ཨ་ནི་འོ་འདི་རང་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། And see you in the next vlog.